རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། སྤྱི་ལོ་1987གྱི་སྤྱི་ཟླ་9པའི་ཚེས་27ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནང་འབྲས་སྤུངས་དགོན་པའི་དགེ་འདུན་པ་21གི་སྣེ་ཁྲིད་འོག་སྤེལ་བའི་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་བཤེས་ངག་དབང་བདེ་ལེགས་ལགས། ཁོང་སྐབས་དེ་དུས་རྒྱ་ནག་གཞུང་གིས་གང་འདྲ་བྱས་ནས་འཛིན་བཟུང་བྱས་ཡོད་མེད་དང་འབྲེལ། ཞི་རྒོལ་འདི་སྔ་ཕྱིའི་བརྒྱུད་རིམ་ཆ་ཚང་ཅིག་གཤམ་ལ་ཁོང་རང་ཉིད་ནས་ངོ་སྤྲོད་གནང་གི་ཡོད། ད་ངའི་ད་ལྟ་སྤོ་ལགས་དམ་པ་དེ་རྒྱ་མིས་བོད་ལ་བཙན་འཛུལ་བྱས་པའི་སྐབས་སུ་ཡ་ནི་ཅིག་ལས་འགུལ་མང་པོ་ཅིག་ནང་ལ་དཔལ་འབྱོར་དང་དེ་འདྲས་ཀྱི་ཐོག་ནས་རྒྱབ་སྐྱོར་བྱས་པའི་ཉེར་ལེན་ལ་བརྟེན་ནས་ངའི་སྤོ་ལགས་དམ་པ་དེ་ད་རྒྱ་མི་སླེབས་པའི་སྐབས་ལ་རྒྱ་མིའི་ལག་པར་མ་ཐེབས་བྱས་བྱས། ཨ་ནི་འདུག་བྱས་བྱས་ཁོ་རང་དགོངས་པ་རྫོགས་པ་རེད། དེའི་སྐབས་ཀྱི་ད་ངའི་སྤོ་ལགས་དམ་པ་དེ་ནག་ཉེས་ཟེར་ན་མི་འདུག་འདི་འདྲས་ཅིག་ངའི་ཨ་མ་ལགས་དང་ངའི་སྲུ་མོ་གཉིས་ལ་ཡ་གཡོགས་ནས། ཨ་ནི་ཅིག་ཏཱ་ལའི་ལོག་སྤྱོད་པའི་ཨ་ནི་རྗེས་འབྲང་པ། ཨ་ནི་འོ་དེ་འདྲས་ཅིག་གི་ཨ་ནི་དེ་རེད་བྱས་ནས་ང་ཚོ་སྤུ་གུ་དེ་གས་ཚང་མ་གྲལ་རིམ་གྱི་བུ་ཕྲུག་རེད་བྱས་ནས། ཨ་ནི་ཅིག་ཨ་མའི་ཁོག་པའི་ནང་ལ་ཡོད་དུས་ནས་གང་ལྟར་ཅིག་ནག་ཉེས་ཕོག་བསྡད་འགྱོ་ཅིག་དང་དེ་འདྲས་ཀྱི་སྡུག་སྦྱོང་མྱངས་ནས་འཚར་ལོངས་བྱུང་བསྡད་འགྱོ་ཅིག་འདུག་ཆགས་བསྡད་ཀྱི་ཡོད། 1984ལོ་ལ་ཡ་ཨ་ནི་ང་གྲྭ་པ་བྱས་པ་རེད། ད་ང་སྤུན་ཀྱག་ཆུང་བ་དེ་མི་གས་ཡོད་ཙང་། ད་དེ་ནས་1987 9པའི་27ཟེར་དེ་ཤར་འོང་དུས་ཙང་གི་ད་ང་ཚོ་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་ལ་ཡ་ད་ལྟ་ཞི་བའི་དོན་ཚན་10ཟེར་ཡ་དེ་ཨ་ནི་ལམ་སྟོན་གནང་། ལམ་སྟོན་གནང་བ་དང་སྦྲགས་ནས་སྐབས་དེ་དུས་ད་རྒྱ་མིས་ག་རེ་ལབ་དགོས་ར། ཅིག་བརྙན་འཕྲིན་རེད། ད་ག་ནང་བཞིན་གྱི་རླུང་འཕྲིན་རེད། ཨ་ནི་ཚགས་ཤོག་ཁག་ཚང་མའི་ནང་ལ་ཡ་ཨ་ནི་ཏཱ་ལའི་ལོག་སྤྱོད་པས་ཨ་ནི་ཨ་རི་ལ་ཡ་དེ་འདྲས་བྱས་ནས་ཨ་ནི་མེས་རྒྱལ་ཁ་བྲལ་བཏང་ཡག་གི་ཨ་ནི་དེ་འདྲས་ཀྱི་ལས་འགུལ་དེ་འདྲས་སྤེལ་གྱི་ཡོད་རེད། བྱས་ཙང་ཚང་མས་ངོ་རྒོལ་བྱེད་དགོས་རེད་ཟེར་ཏེ་ཁྱབ་བསྒྲགས་དེ་བཏང་བ་རེད། ཁྱབ་བསྒྲགས་དེ་བཏང་དུས་ཙང་གི་ད་ལྷ་ས་གཙོ་བོར་གྱུར་པའི་ཨ་ནི་དགོན་སྡེ་ཁག་རེད། དེ་ཡིན་དུས་ཙང་གི་ད་དཔེར་ན་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲས་ཀྱི་མཚན་སྨད་དང་དེ་འདྲས་མ་ཉེས་ཁ་གཡོག་ཞུ་དུས་ཙང་གི་ད་ང་རང་གི་ཆ་ལ་སེམས་ལ་ཆ་བཞག་པ་ཡིན་ན་ད་འདི་ཚོ་ད་བཟོད་གླགས་མེད་པ་འདྲ་བོ་ཅིག་འདི་འདྲ་བྱས་ན་སྐབས་དེ་དུས་ང་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་མྱོང་ཡོད་མ་རེད། གསུང་ཐོས་མྱོང་ཡོད་མ་རེད་དེ། ཡིན་ན་སྐྱེ་བ་སྔ་མའི་བག་ཆགས་དང་ཕ་མ་བཟང་པོའི་ད་ཅིག་ལམ་སྟོན་དང་བསླབ་བྱ་ཟེར་དེ་འདྲའི་གི་ཐོག་ནས་ཏཱ་ལའི་ལོག་སྤྱོད་པ་དང་དེ་འདྲའི་གི་ལབ་དུས་ཙང་གི་སོ་སོའི་སེམས་ལ་ན་ཟུག་འདི་འདྲའི་ཅིག་བརྒྱབ་ཡོང་དུས་ཙང་གི་ཨ་ནི་ངའི་སྤུན་ཀྱག་ཆུང་བ་དེ་ད་ག་རང་རེད། དེ་ཆགས་ཡོང་དུས་ཙང་གི་ད་ང་ཚོ་དེ་འདྲས་བྱས་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་ཀྱི་བདེ་དོན་ཐོག་ལ་ཡ་ཨ་ནི་ཁྱབ་བསྒྲགས་གནང་གི་ཡོད་རེད། ཨ་ནི་རྒྱ་མིས་ཁྱབ་བསྒྲགས་བྱས་ཏེ་ག་རེ་བྱེད་ཀྱི་རེད། འཛམ་བུ་གླིང་སྒང་ལ་ཡ་ཨ་ནི་བོད་ནང་ལ་ཡོང་རྒྱུ་དེ་གས་དེ་ཨ་ནི་རྦད་དེ་སྔོན་མ་གི་མུན་ནག་དེ་གས་ལས་ཡོངས་སུ་གྲོལ་ནས་མེས་རྒྱལ་ཁྱིམ་ཚང་ཆེན་པོའི་ནང་ལ་དྲོ་སྐྱིད་ལྡན་པའི་འཚོ་བ་སྐྱེལ་གྱི་ཡོད་རེད་ཁྱབ་བསྒྲགས་བྱས་བསྡད་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་ད་ཅིག་བློ་གཟུ་བོར་གནས་པ་དང་འདི་གས་འདི་ཧ་གོ་གི་རེད་དེ། ད་མང་པོ་ཅིག་གིས་ཨ་ནི་རྒྱ་མིས་ལབ་པ་དེ་དངོས་གནས་ཡིན་གྱི་རེད་བསམ་བསམ་གི་དེ་འདྲས་ཀྱི་བསམ་བློ་ཡོང་གི་རེད། སོང་ཙང་ང་ཚོ་འདི་ལ་ཏན་ཏན་ལན་ཅིག་རྒྱག་དགོས་ཀྱི་འདུག་ང་ཚོ་བློ་མཐུན་པ་ཁ་ཤས་ཅིག་ཕར་སྐད་ཆ་བྱས་ཚུར་སྐད་ཆ་བྱས། ད་འདི་དུས་ཚོད་འདྲ་རིང་པོ་གས་མ་རེད། དུས་ཚོད་ཐུང་ཐུང་ཅིག་ནང་ལ་ཕར་ཚུར་དེ་བྱེད་དུས་ད་ག་རེ་བྱེད་དགོས་ར། ད་དེ་བྱེད་དུས་ཙང་གི་གཞན་པ་ང་ཚོ་ལ་ཡ་བྱེད་ཡག་གི་བརྒྱུད་རིམ་ག་ཁུ་བྱེད་ཡག་མ་རེད། དེ་ཡིན་དུས་ཙང་གི་ཨ་ནི་ང་ཚོས་སྐད་འབོད་རྒྱབ་བཞག་དགོས་རེད། སྐད་འབོད་རྒྱབ། ཁྲོམ་སྐོར་བྱེད་དགོས་རེད། ད་འབོད་ཚིག་དེ་ག་འདྲས་སྐད་ག་རེ་རྒྱག་དགོས་རེད། ད་སྐད་རྒྱག་དེ་མང་པོ་ཞེ་དྲག་རྒྱག་ཡག་མ་རེད། ང་ཚོ་བོད་རང་བཙན་ཡིན་ཟེར་དེ་སྐད་རྒྱག་དགོས་རེད། བོད་རང་བཙན་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་འདི་ལབ་དགོས་རེད། ད་ང་ཚོ་ཕར་གྲོས་བསྡུར་བྱས་འདི་འདྲ་བྱས་ང་ཚོ་དོན་ཚན་རེ་དང་གཙོ་བོ་དེ་འོ་འདི་གཞི་བཞག་འདི་ང་ཚོ་ཤོག་གུ་སྒང་ལ་བྲིས། ད་དེ་བྱེད་དུས་ཙང་གི་ན་ནི་ང་ཚོ་ངའི་ཤག་ལ་རེད། གཙོ་བོ་ད་འཛོམས་ས་དང་དེ་གའི་ལས་འགུལ་སྤེལ་ས་དང་དེ་ཡི་གེ་བྲིས་ས་དེ་དེ་གའི་ཚང་མ་ཡི་གེ་བྲིས་ཡ་དེ་གའི་བྲིས། ད་ང་ཚོ་ད་ལྟ་ལབ་དགོས་ཡ་རེད། མི་རབས་གསར་པའི་59འི་མཇུག་ལ་མི་རབས་གསར་པའི་ལས་འགུལ་སྤེལ་བ་ཐོག་མ་ཡིན་ལབ་དགོས་ཡ་རེད། འདི་ཡིན་དུས་ཙང་གི་གཅིག་བྱས་ན་བསད་སྲིད་ཀྱི་རེད། གཅིག་བྱས་ན་ཚེ་གང་བཙོན་ཁང་ལ་བསྡད་སྲིད་ཀྱི་རེད། གཅིག་བྱས་ན་ད་ལོ་གཅིག་གཉིས་ཟླ་བ་ཁ་ཤས་དེ་འདྲའི་ནས་གློད་སྲིད་ཀྱི་རེད། ད་ཆ་མ་འཚལ་བ་ཡིན་དུས་ཙང་གི་ད་ཤོག་ལབ་ཡ་དེ་དཔེ་ལབ་ཁག་པོ་ཞིག་ཆགས་བསྡད་ནས། ད་ཡིན་ན་སོ་སོ་དང་འདྲིས་དེ་འཇོག་ཅིག་དེ་ཚོ་ལ་ཡ་ཨ་ནི་ང་ཚོ་དེ་འདྲས་བྱེད་ཡ་ཡིན། བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ད་གསལ་པོ་ཞུ་ཡ་རེད། སྐད་འབོད་དེ་འདྲ་བརྒྱབ། ལས་འགུལ་དེ་འདྲ་སྤེལ་ཐུབ་པ་ཡིན་ན། ཨ་ནི་ང་ཚོ་དེའི་འབྲས་བུ་དེ་དངོས་གནས་ཧང་སང་ཡ། སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་ང་ཚོའི་རྒྱབ་སྐྱོར་བོད་ནང་ལོགས་ནས་སྐད་རྒྱབ་པ་རེད་ཟེར་གོ་ཡོང་དུས་ཙང་གི་ད་རྒྱ་མིས་བཤད་པ་དེ་རྫུན་པ་ཡིན་པ་དེ་སྟོན་ཡག་དེ་ཆ་རྐྱེན་ཡག་ཤོས་དེ་ང་ཚོས་སྐད་བརྒྱབ་ན་འབྲས་བུ་དེ་ད་ཡག་ཤོས་རེད། བྱས་ཙང་དཔེར་ན་ང་ཚོ་འདྲ་བོ་ཡིན་ན་ཤི་བ་ཡིན་ནའི་ད་འགྱོད་པ་མེད་ཟེར་ད་རེད། སྐྱེ་བའི་གཞུག་གུ་ཤི་རྒྱུ་རེད། 1987་9་པའི་27་ཉིན་ཀ་དེ་གཟའ་ཉི་མ་འཁེལ་གྱི་འདུག་གཟའ་ཉི་མ་འཁེལ་དུས་ཙང་གི་ལས་ཁུངས་ཁག་གུང་སེང་བཏང་། དེ་ཡིན་དུས་ཙང་གི་ལྷ་ས་ཕར་སྐོར་ནང་ཡིན་རང་རེད། ད་ཅིག་དེའི་བརྒྱུད་ལ་ཨ་ནི་མི་འབོར་དེ་དཔེ་མང་རུ་འགྲོ་གི་རེད། མི་འབོར་མང་རུ་ཕྱིན་པ་དེ་གི་དེ་ཚིག་གི་ཨ་ནི་ང་ཚོ་དེ་ཁྱབ་བསྒྲགས་ཆེ་རུ་འགྲོ་གི་རེད། འདི་ཡིན་དུས་ཙང་གི་ད་དུས་ཚོད་དེ་གཟའ་ཉི་མར་གཏན་འཁེལ་བྱེད་ཤོག་འབྲས་སྤུངས་ཚོགས་ཆེན་གྱི་དཀོན་གཉེར་དེ་ངའི་རྒན་ལགས་རེད། ང་ཡི་གེ་ཡོད་དུས་ཙང་གི་ཚོགས་ཆེན་གྱི་འདུ་ཁང་ནང་ལ་དཔལ་ལྡན་ལྷ་མོ་ཡོད་རེད། ལྷ་མོ་སྒང་ལབ་ཡོད་རེད། ལྷ་མོ་སྒང་ཡོད་དུས་ཙང་གི་ད་ང་ཚོ་འབྲས་སྤུངས་ལ་ཡིན་ན་དཔལ་ལྡན་ལྷ་མོ་འདི་སྲུང་མའི་གཙོ་བོ་དེ་བརྩི་གི་ཡོད་རེད། འདི་ཡིན་དུས་ཙང་གི་ལྷ་མོའི་སྐུ་མདུན་ལ་སྐད་འབོད་རྒྱབ་མ་ཚར་བའི་སྔོན་ལ་སུ་གཅིག་ལ་བཤད་ཀྱི་མིན་ཟེར་མནའ་སྐྱེལ་བ། ད་དེ་མནའ་སྐྱེལ་བ་ལ་དགོང་དག་མཚན་ལ་ངའི་རྒན་ལགས་དཀོན་གཉེར་སོང་ཙང་ལྡེ་མིག་དེ་ངས་རག་ཡ། ངས་ཐོག་ནས་ལྡེ་མིག་དེ་ཁྱེར་ང་ཚོ་སྒང་ནས་མར་སྒོ་ཕྱེ་ཡ་བྱས། སྒོ་དེ་ཕྱེ། ཨ་ནི་ལྷ་མོའི་སྐུ་མདུན་ལ་ཕྱིན། སྨོན་ལམ་དམ་བཅའ་ག་རེ་བྱེད་ན་དེ་བྱས་མནའ་སྐྱེལ། ཨ་ནི་ང་ཚོ་དེ་འདྲས་བྱས་ནས་དེ་བྱས་ད་དེ་རིང་དགོང་དག་20་དེ་རེད། ད་6་གི་དགོང་དག་ཨ་ནི་དེ་ནས་སོ་སོ་སོ་ཁ་བྲལ་ནས་ད་སང་ཉིན་འགྲོ་བ་དེ་བྱས། ད་ང་རང་ཚོ་དེ་ག་ཚང་མ་འདུག་སེ་ཕྱིན་པ་ཡིན་ན་ཨ་ནི་ང་ཚོའི་གནས་ཚུལ་དེ་དཔེ་ནག་ཁུང་ཞིག་ཆགས་ས་རེད། ད་ག་རེ་བྱེད་ག་ལབ་དུས་ཙང་གི་ད་ཁོ་ཚོས་ཁྱོད་གཉིས་སྤུན་ཀྱག་རྒན་གཞོན་གཉིས་མི་ཚང་གཅིག་ནས་འདུག་སེ་ཕྱིན་པ་ཡིན་ན་ཕ་མ་སྤུན་མཆེད་དེ་ག་སེམས་ཁྲལ་དཔེ་བྱེད་ཀྱི་རེད། དེ་ཡིན་དུས་ཙང་གི་ཁྱེད་གཉིས་ནང་ནས་གཅིག་བསྡད་དགོས་ཡོད། ད་ང་ཚོ་ཚོགས་འདུ་ནང་གཅིག་བསྡད་དགོས་ཡོད། ད་ངའི་སྤུན་ཀྱག་ཆུང་བ་དེ་སྙིང་རྗེ་ཁོ་འགྲོ་དགོས་ཡོད། ཁོ་མ་འགྲོ་ན་རྒྱུ་ནི་མེད། ད་ངས་ཟེར་ན་ང་རྒན་པ་རེད། ང་འགྲོ་གི་ཡིན། དེ་ལབ་དུས་ཙང་གི་ད་མཐའ་མའི་སྡོམ་རབ་དེ་ལ་ཡ་ད་ཁོ་རང་དང་པོ་ནས་ད་སེམས་ཐག་བཅད་དེ་བྱས་ཚར་ཡིན་ང་། དེ་ཡིན་དུས་ཙང་གི་ང་འགྲོ་གི་ཡིན། ད་ང་བསྡད། ང་ལྷག་པ་རེད། ད་མི་འབྲས་སྤུངས་དགོན་པ་22་ཡ་རེད། 31་ཡ་རེད་ལབ་ཡ་དེ་འདུག་སེ་ཆགས་པ་རེད། ལྷ་ས་ལ་ཕྱིན་ནས་ཨ་ནི་ཁྲོམ་གཟིགས་ཁང་ནས་འགོ་བཙུགས་ནས་ད་ཕར་སྐོར་གསུམ་བརྒྱབ། ཕར་སྐོར་གསུམ་བརྒྱབ་ནས་གཙུག་ལག་ཁང་གི་མདུན་ལ་ད་མི་མང་པོ་ཞེ་པོ་འཛོམས། དེ་བྱེད་དུས་ཙང་གི་ཨ་ནི་ཁོ་ཚོས་ཚད་མའི་ཡོན་ཏན་མང་བཏང་ཡ་ལ་སོགས་པ་དེ་གས་དེ་བྱས་ནས་བོད་རང་བཙན་གྱི་སྐད་འབོད་དེ་གས་བརྒྱབ་ཚར་བའི་མཇུག་ལ་ད་ཁོ་ཚོ་ཁྲོམ་སྐོར་ལ་ཐེངས་མ་གཉིས་པ་གསུམ་པ་འདི་འདྲའི་འགྲོ་དུས་ཨ་ནི་གཞི་ནས་ཉེན་རྟོག་པ་སླེབས་ནས་ཨ་ནི་ཅིག་ཁོ་ཚོའི་རྒྱབ་ལ་ཡོང་ཡ་ད་དེ་འདྲ་དེ་བྱས། མཐའ་མཇུག་རུ་དེ་ཁོ་ཚོ་དེ་ནས་མ་བྱས་ད་ཁ་ཐུག་རང་སྐྱོང་ལྗོངས་ལ་མར་ཕྱིན། ད་གང་ལྟར་རང་སྐྱོང་ལྗོངས་རང་ལ་ཞུ་གཏུག་བྱེད་དགོས་ཡོད། སྐབས་དེ་དུས་ཕལ་ཆེར་མང་ཚོགས་ནང་ནས་80་ཅིག་ཡོད་ས་རེད། དེ་འདྲས་ཅིག་ཁོ་ཚོ་མཉམ་པོ་བཙོན་ཁང་ཚུད་ཤག་ད་ང་ཁོ་ཚོ་ཕྱིན་པའི་མཇུག་ལ་ག་རེ་བྱེད་ཀྱི་ར། ངས་གྲྭ་ཚང་ཁག་དེ་གའི་འཕྲིན་བཅོལ་བཏང་ཡ་དེ་གའི་འཕྲིན་བཅོལ་བཏང་། བསང་བཏང་ཡ་བསང་བཏང་། ད་ང་དངངས་སྐྲག་བྱས་བསྡད་ཡ་རེད། ད་ཁོ་ཚོ་སྐད་འབོད་རྒྱག་ཐུབ་ཡོད་ན་མེད་ན་ག་རེ་བྱས་ཡོད་ན་བསམ། བསྡད་སྡོད་པའི་སྐབས་ལ་སྟབས་ཡག་ནས་ད་ལྷ་ས་ལ་སྐད་འབོད་བརྒྱབ་ཤག་དེ་རིང་སྐད་འབོད་རྒྱག་མཁན་དེ་ཧ་གོ་གི་མི་འདུག་ཁ་ཤས་ཀྱིས་ནི་རྒྱ་གར་ནས་ཚུར་ལེན་རྒྱུ་རེད་ལབ་གི་འདུག་ཁ་ཤས་ཀྱིས་ནི་ཁམས་མདོ་བ་ཅིག་ནས་ཡར་ལེན་རྒྱུ་རེད་ལབ་གི་འདུག་མི་ནི་ཧ་གོ་ཡ་བྱས་མི་འདུག་ཨ་ནི་དཔེར་ན་སྐུ་ཞབས་ནི་རེད་ཤག་ཚང་མ་གྲྭ་ཆས་གོན་ཤག་བར་དུ་ཅིག་ལ་ང་ཚོ་ཆོས་ར་ཚོགས་སྡོད་དུས་ཙང་གི་ཆོས་རའི་ནང་ལ་མི་རེ་རེ་བྱས་ང་ཚོ་མིང་ཐོ་ཡར་ཐོ་ཤག་བཏང་ཡ་ཞིག་ཐོ་ཤག་བཏང་བསྡད་དུས་ཙང་གི་ད་ཏག་ཏག་ཁོང་ཚོ་མི་21་དེ་ཚང་མ་དཔེ་ཆ་ལྟ་མཁན་རེད། དཔེ་ཆ་ལྟ་མཁན་བྱས་ཡིན་དུས་ཙང་གི་ད་ཁོང་ཚོ་དེ་གས་དེ་མིང་མེད་དུས་ཙང་གི་ལྷག་པར་དུ་དེའི་ནང་ནས་ངའི་སྤུན་ཀྱག་ཆུང་བ་མེད་དུས་ཙང་གི་ད་ང་ལ་དགེ་བསྐོས་དང་ཁོང་ཚོའི་དྲུང་རིག་དང་ཁོང་ཚོ་ལེན་ནས་ངའི་སྤུན་ཀྱག་ག་ཡོད། ད་ང་དམིགས་བསལ་གྱི་ད་ཉི་མ་རེ་རེ་ཐེངས་མ་གསུམ་ཙམ་དེ་འདྲའི་དྲི་རྩད་བྱས་དེ་བྱས་ཟེར་བ། ད་9་པའི་27་ང་ཚོའི་ལས་འགུལ་དེ་སྤེལ་ནས་བརྒྱད་དགུ་ད་30་དེ་དེ་10་པའི་ཚེས་པ་1་ལབ་དུས་ཙང་གི་ད་རྒྱ་མིའི་རྒྱལ་ཁབ་དབུ་བརྙེས་པའི་དུས་ཆེན་འདིའི་དུས་ཚོད་འདི་ལ་སྟབས་བསྟུན་ནས་ཏག་ཏག་སེ་རའི་སྐུ་ཞབས་ཚོས་འགོ་ཁྲིད་ནས་སྐད་འབོད་བརྒྱབ་རེད། སྐད་འབོད་བརྒྱབ་དུས་ཙང་གི་སྐུ་ཞབས་མང་པོ་ཅིག་ད་ལྟ་ཕར་ཁོ་གི་ད་ལྟ་དེ་རྒྱ་མིའི་ཕེབས་འགྲོ་བསུ་ལབ་ཡ་འོ་འདི་རྒྱ་མིའི་གི་ཉེན་རྟོག་པ་བསྡད་སའི་ཁང་པ་དེ་ནང་ལ་བཅུག་ནས་བཀག་ལ་བསྡམས་ནས་ཨ་ནི་ཡི་གེ་ཉེས་རྡུང་བཏང་དེ་བྱས་དུས་ཙང་གི་ཨ་ནི་ང་ཚོས་ཧ་གོ་ས་ལ་ཡ་གནས་ཆུང་ཆོས་ཚོགས་ལབ་དུས་དཀར་ཟས་ལབ་ཡ་ད་གཅིག་བྱས། ཨ་ནི་འབྲས་སྤུངས་ཀྱི་ད་ལྟ་རྒྱལ་པོ་ལབ་ཡ་བྱས། མདོ་མཚོ་ཁོ་རང་མགོ་ལ་མེ་མདའ་བརྒྱབ་ནས་ཕར་ཁོ་ནང་ད་ག་རང་བསད་པ་རེད། དཀར་ཟས་བསད་དེ་དེའི་ནང་ལ་བཅུག་ནས་དེ་ནས་ལབ་ཡ་ལ་ཉེན་རྟོག་པ་བོད་པ་གཅིག་གིས་གློད་སོང་། གློད་ནས་ཁོ་མར་གྲོངས་འགྲོ་དུས་ཙང་གི་སྒང་ནས་མར་མེ་མདའ་བརྒྱབ་བསད་སོང་། ཉེན་རྟོག་པ་དེ་ཡང་མཇུག་ལ་ཁོ་རང་ཚོ་ནང་ལོགས་ནས་བསད་པ་རེད་ཟེར། ད་སྐབས་དེ་དུས་སྐད་ཆ་དེ་འདྲ་མང་པོ་བྱས་ཡ་རེད། ཁོང་ཚོ་བཙོན་ཁང་ལ་ཚུད་ནས་ཟླ་བ་གཅིག་ཏག་ཏག་འགྲོ་བའི་ཉིན་མོ་དང་ཨ་ནི་ཁོང་ཚོ་ང་ཚོ་རོགས་པ་ཁ་ཤས་ཅིག་ཡ་དེ་ཉིན་ཀ་ལོག་ཡ་རག་པ་རེད། ང་དེ་ཉིན་ཀ་མར་བཅུག་སོང་། སྐུ་ཚ་ལ་བཅུག་སོང་། སྐུ་ཚ་ལ་བཅུག་དུས་ཙང་གི་སྐབས་དེ་དུས་ད་སྐུ་ཚ་ལ་ཡ་ཆབ་སྲིད་བཙོན་པ་ཡིན་པ་དང་དེ་མིན་གྱི་ད་ཅིག་ཉེས་དོན་ཉེས་གསོག་པ་ལབ་དགོས་རེད་པ། ད་མི་ཕལ་ཆེར་500་ལྷག་ཙམ་བྱེད་ཡ་རེད་ལབ་ཀྱི་འདུག་འདི་གའི་ཚང་མ་ང་ཡར་སླེབས་དུས་ཙང་གི་ཁོང་ཚོ་ཚོགས་འདུ་བསྐོངས་སོང་། གྲྭ་པ་གཞན་པ་དེ་ག་གཅིག་ཕར་ཚུར་བྱས་གཅིག་ཚུར་བྱས། ད་ང་ཡི་གེ་སླེབས་དུས་གྲྭ་ཆས་གོན་པ་ང་གཅིག་པོ་རེད། ང་གཅིག་པོ་ཡར་ལངས་བཞག་དུས་ཙང་གི་ད་ཁོང་ཚོས་སྐབས་དེ་དུས་ག་རེ་ལབ་སོང་ཟེར་ན་སེམས་པ་སྐྱོ་དགོས་ཡ་ཅིག་ད་ཁྱེད་རང་ཚོས་ཨ་ནི་ ག་རེ་བྱེད་ཀྱི་ར། ད་སྐྱབས་བཅོལ་ས་ཟེར་ན་འདྲ་ག་རེ་བྱེད་ས་དེ་ནི་ཨ་ནི་ཏཱ་ལའི་བླ་མ་ཡིན་ལབ་དགོས་རེད། ཏཱ་ལའི་བླ་མས་སྐྱབས་བཅོལ་ཐུབ་ཀྱི་རེད་པས། ཁྱེད་རང་ཚོ་ཞེ་པོ་ལབ་ཀྱི་འདུག་བ། ད་ལྟ་བསྡད་ཡོང་རྒྱུ་དེ་ག་དེ་ཏཱ་ལའི་བླ་མས་བཟོ་རྒྱུ་རེད། ཁྱེད་རང་ཚོ་ཏཱ་ལའི་བླ་མས་སྡོད་ས་མ་བསྡད། ཨ་ནི་ཕྱི་ལོགས་ཁ་ལ་ཡ་དཀྲོག་གཏམ་བཟོས་འདྲ་མ་འདྲ་བྱས་ནས་འོ་དེ་ཁྱེད་རང་ཚོ་དེ་སྐྱེལ་བ་རེད། ཏཱ་ལའི་བླ་མ་ཟེར་དེ་འཛམ་གླིང་སྒང་མཐོང་ཅེས་ཡོད་མ་རེད། ག་རེ་ཟེར་ན་འཛམ་གླིང་སྒང་ལ་སྤྲང་པོ་ནང་བཞིན་བྱས་སློང་བསྡད་ཡ་རེད། ཚིག་འདི་ལབ་དུས་ཙང་གི་ད་ང་ཚོས་ད་ཅིག་བཟོད་ཐུབ་པ་ཅིག་ཡོད་མ་རེད་བ། མེད་དུས་ཙང་གི་ཅིག་སེམས་པ་སྐྱོ་བོ་དེ་ཞེ་པོ་ཅིག་འོ་དེ་དུས་བྱུང་སོང་། ད་དེ་སྤྱི་ཚོགས་རྙིང་པ་ཟེར་དེ་ཧ་གོ་གི་ཡོད་མ་རེད། ཨ་ནི་བོད་རང་བཙན་ཟེར་དེ་ཁྱེད་རང་ཚོ་ག་འདྲས་ཆགས་སོང་། སྐད་ཆ་ཞིག་དྲི་ཡ་དེ་དེ་གཅིག་པོ་རེད། ཁྱེད་རང་ཚོ་འདི་བཏང་ཉིན་དེ་ལབ་ད། དེ་ལབ་དུས་རྒྱ་མིའི་བསམ་ལ་ད་ང་ཚོ་ད་ག་གོ་ཅིག་མ་ཤེས་ཉིན་འདི་འདྲས་ཅིག་འདི་ལབ་དུས་ཙང་གི་ཏན་ཏན་རྒྱབ་ལ་ཡ། ངན་སྐུལ་བྱེད་མཁན་ཏག་ཏག་ཡོད་རེད། ད་ང་ཚོ་མྱང་ཡ་དེ་འོ་དེ་རེད། ད་དེ་གཏོང་ཤོག་ལབ་དགོས་རེད་ད། ང་ཚོར་འདི་གཏོང་ཡ་ཅི་ཡོད་མ་རེད། གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་ལས་འགུལ་དེ་སྤེལ་དགོས་ཡ་དེ། ང་ནང་བཞིན་གྱི་ཆུང་ཆུང་སྒང་ནས་རྒྱ་མི་ཁོ་རང་ཚོས་གདུག་རྩུབ་དང་གཉའ་གནོན་བཤུ་གཞོག་བཏང་མགྱོགས་ཀྱི་མང་ཆེ་དེ་འདྲའི་གི་བུ་ཕྲུག་དེ་ཚོ་ཨ་མཆོག་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐོར་བ་བཏབ་ཡ་དེ་འདི་འདྲའི་སླེབས་ཡོང་དུས། འདི་འདྲའི་གི་མ་བཟོད་པའི་ཉེར་ལེན་ལ་བརྟེན་ནས་ལས་འགུལ་སྤེལ་དགོས་རྒྱུ་མཚན་འདུག་སེ་བཅར་བ་རེད། གང་ལྟར་འདི་བྱས་ནས་ད་པཎ་ཆེན་རིན་པོ་ཆེ་གཙོ་ཆེ་ཤོས་དེ་སྐབས་དེ་དུས་ད་པཎ་ཆེན་རིན་པོ་ཆེ་རང་གི་སྐུ་ལས་སྐྱོན་པ་དེ་གཅིག་བྱས། རྒྱལ་སྤྱི་ནས་ད་འདི་གཙོ་ང་རང་ཚོ་བཙན་བྱོལ་གཞུང་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ད་འདི་འདྲའི་ལ་ད་འཛམ་གླིང་ད་འདི་འདྲའི་གི་ཅིག་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་འདི་འདྲའི་གི་བཀའ་དྲིན་དེ་ནི་ཨ་ནི་ང་ཚོ་ཟླ་བ་4་ལྷག་ཅིག་ཕལ་ཆེར་བཞི་འདྲའི་ཅིག་ཐོག་ལ་མར་གློད་སོང་། པཎ་ཆེན་རིན་པོ་ཆེ་89་ཡིན་ན་ཅིག་ལ་དགོངས་པ་རྫོགས་རེད་བ། དེ་ཡིན་དུས་ཙང་གི་ད་མུ་མཐུད་ནས་ད་ང་ཚོ་རོགས་པ་ཁ་ཤས་བྱས་ཡར་ད་ལྟ་མི་10་བྱས་ཡར་ད་འདི་གཙོ་ཆེ་ཤོས་དེ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དེ་ཅིག་བོད་ཡིག་ཐོག་ལ་ཁྱབ་བསྒྲགས་བྱས་ནས་བོད་ས་ཡོངས་ལ་ཡ་ཨ་ནི་བཀྲམ་ཡ་དེ་དེ་ཁོང་ཚོས་དེ་འདྲའི་གི་ཚོགས་པ་ཅིག་བཙུགས་དེ་བྱས་པ་ལ་བརྟེན་ནས་ང་ཚོ་རོགས་པ་ཁག་ཅིག་སླར་ཡང་87 88་ལོ་ལ་ཕལ་ཆེར་88་རེད། བཙོན་ཁང་ལ་ད་རིམ་པས་བྱས་ཁོང་ཚོ་ཟིན་པ་རེད། ངའི་རོགས་པ་མི་37་དགོན་པ་ནས་ཕྱིར་འབུད་བཏང་བ་རེད། ཨ་ནི་1992་ལོ་ལ་ཡ་ད་གཞི་ནས་ཐེབས་ཆག་ཅིག་རྒྱ་གར་ཚུར་ཡོང་ཐུབ། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་།